འཛམ་གླིང་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་སྦེལ་ཇམ་གནས་སྡོད་བོད་པ་ཕུར་བུ་དོན་གྲུབ་ཀྱི་ངོས་ནས་འཚམས་འདྲི་ཞུ་གི་ཡོད། འདི་ཁ་སང་ཉི་མ་གཅིག་གི་གོང་ལ་ཡ་ང་རང་གིས་འདུག་སེ་བརྙན་ཐུང་ཅིག་བཟོས་བྱས་འདུག་སེ་བཏང་བཞག་ཡོད། འདི་ལ་ཡ་མི་མང་དང་པོ་ཚོའི་ངོས་ནས་གཟིགས་མཁན་དཔེ་མི་སྲིད་ཀྱི་མང་པོ་བྱུང་བཞག་ཨ་ནི་ལྷན་རྒྱས་ཚོའི་ངོས་ནས་འདི་ལ་དོ་སྣང་དཔེ་མི་སྲིད་ཆེན་པོ་གནང་བཞག་འདི་ལ་ཡ་ང་རང་དགའ་པོ་ཞེ་དྲག་བྱུང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་བརྙན་ཐུང་དེ་མ་བཟོས་གོང་ལ་ཡ་ཅིག་བསམ་བློ་མང་པོ་ཅིག་བཏང་ནས་ཅིག་ད་དེ་བཟོ་དགོས་ཡིན་ན་མེད་ན། ད་དེ་བཟོས་ནས་རྙོག་དྲ་རུ་ཆགས་མི་ཡོང་ངས་བསམ་བསམ་ཅིག་བྱུང་སོང་། ཡིན་ནའི་ལས་ད་ཅིག་ཕར་ཚུར་ཚགས་ར་ཞིག་བརྒྱབ་བྱས་བསམ་བློ་བཏང་ཡོང་དུས་ཙམ་པ། ཨོ་གཅིག་གིས་མ་ཤེས། གཉིས་ཀྱིས་མ་ཤེས། གསུམ་གྱིས་མ་ཤེས། སྤྱི་པའི་ལས་དུ་འདུག་སེ་བྱས་འཐུས་ཤོར་འགྲོ་གི་རེད་བསམ་བསམ་གྱི་སེམས་ནང་ལ་ཡ་དོགས་པ་ཤུགས་ཆེ་རུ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 ་འགྲོ་གི་འདུག་གང་ཡིན་ཟེར་ན། སོ་སོ་སྒེར་གྱི་སྣ་ཁུག་སྒང་ལ་མཛུབ་གུ་བཙུགས་ཡོང་དུས་ཙམ་པ། ཨ་ནི་རྦད་ག་ལ་ཡ་ཅིག་ཡ་པུས་མོ་ས་ལ་བཙུགས་བྱས་འགྲོ་དགོས་བྱུང་ནའི་འགྲོ་གི་རེད་པ། ཚང་མ་ལོག་གི། འོ་ད་པུས་ཀོ་ས་ལ་བཙུགས་བྱས་ཕ་གི་ལ་ཡ་ཅིག་ཤོ་རྒྱག་དགོས་ནའི་རྒྱག་གི་རེད། ཡིན་ནའི་སྤྱི་པའི་དོན་དག་ལ་ཡ་མཐོང་མ་སོང་མདོག་མདོག་བྱས། གོ་མ་བྱུང་མདོག་མདོག་བྱས་བྱས། ད་དེ་ལ་བཤད་པ་ལས་མ་བཤད་ན་ཡག་གི་རེད་ཟེར་བྱས། འདི་འདྲས་ཞིག་འདུག་བ། བྱས་ཙང་འདི་འགྲིག་གི་མི་འདུག་ཟེར་བྱས། ཆབ་འབངས་ཅིག་ཡིན་པའི་ཆ་ནས་དོ་སྣང་བྱེད་དགོས་ཀྱི་འདུག་བྱས་ཙང་འདི་ཞུས་པ་ཡིན་ཟེར། ཨ་ནི་ཁ་སང་སྤྱི་འཐུས་ད་འདི་ཞུ་དགོས་པའི་རྒྱུ་མཚན་དེ་ཁ་སང་སྔོན་ལ་ཞུས་ཡོད་དེ་ལས་ད་ལན་ཡང་བསྐྱར་ཐུང་ཐུང་ཅིག་ཞུས་པ་ཡིན་ན། ཨ་ནི་སྤྱི་འཐུས་རྣམ་པ་ཚོའི་ནང་ལོགས་ནས་ཚོགས་གཙོ་ཚོགས་གཞོན་ཚོ་ཨ་ནི་ཅིག་འཕོ་འགྱུར་བཏང་དགོས་ཀྱི་ཡོད་པ་ཡིན་ན། འདི་ལ་ཡང་ཞུ་སྙན་འབུལ་སྙན་ཅིག་ཡོད་པ་བྱས། ཞུ་སྙན་འབུལ་སྙན་ཡོད་པ་ཡིན་ནའི་ལས། ཨ་ནི་ཅིག་ལས་དོན་མ་འགྲིག་པའི་ཆ་ནས་ཞུ་བ་དང་འབུལ་སྙན་ཡོད་ནའི་ལས། ཨ་ནི་འདིའི་ཞུ་སྙན་འདི་དང་པོ་ངོས་བཞེས་གནང་མ་གནང་གི་གནས་སྟངས་གཅིག་ཡོད་འདུག་བ། མཐའ་མ་ངོས་བཞེས་གནང་བ་ཡིན་ནའི་ལས། ཡང་འདི་ལ་ཡ་ཚོགས་ཆུང་ཟེར་ནས་མི་འདུག་འདི་ལ་གྲོས་སྦྱང་སུ་ད་ཅིག་གྲོས་བསྡུར་འདྲ་པོ་རིམ་པ་ཞེ་པོ་ཅིག་གནང་། གོ་བསྡུར་གནང་། བདུན་ཕྲག་གཅིག་གི་རྗེས་ལ་གཞི་ནས་འདི་ལ་ཡ་ཡང་བསྐྱར་གོ་བསྡུར་གནང་། ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སུ་ཡིན་ན་འདྲ། གཉིས་ཆར་ཡིན་ན་འདྲ། གང་ལྟར་ནོར་འཁྲུལ་ཤོར་ཤག་ཟེར་ས་དེ་ལ་ཡང་ནོར་འཁྲུལ་མེད་པའི་སོ་སོའི་དག་འབུད་ཞུ་ཡ་གོ་སྐབས་ཕུལ། ནོར་འཁྲུལ་ཤོར་མེད་པའི་རྒྱུ་མཚན་ཁུངས་ལྡན་གང་ཡོད་ན། ཨ་ནི་ཡང་རང་འཇགས་གནས་ཀྱི་འདུག་བ། ཞུ་ཡ་མེད་པ་ཡིན་ན་ཨ་ནི་ཁོ་མང་མོས་ཀྱི་ཐོག་ནས་འདུག་སེ་བྱས་ཨ་ནི་འཕོ་འགྱུར་གཏང་གི་འདུག་བ། ཡིན་ནའི་དེ་ནས་ཁྲིམས་ཞིབ་པ་རྣམ་པ་གསུམ་སྡེབ་གཅིག་ལ་ཡང་འཕོ་འགྱུར་བཏང་ཡ་དེ་ཡང་དཔེ་ཅིག་ཐོལ་རྒྱག་ཧོབ་རྒྱག་ཅིག་ལ་ཡ། དབྱར་ཁའི་གནམ་གཤིས་དེ་འདྲ་ཅིག་ཐོལ་རྒྱག་ཧོབ་རྒྱག་སྤྲིན་པ་བྱུང་བྱས་ཆར་པ་བཏང་བྱས་ས་ཆ་ཚང་མ་ས་གཤིན་པོ་ཚང་མ་མར་བསྡད་འགྲོ་ཡ་ཞིག་འདུག་བ། ས་གཤིན་པོ་ཟེར་དུས་ཙམ་པ་fertile ལབ་རེད་བ། ཨིན་ཇིའི་ནང་ལོགས་ལ་ཡ། བོད་སྐད་ལ་ས་གཤིན་པོ་ལབ་རེད་བ། Fertile soil དེ་ཆར་པ་ཧོབ་ཏེ་ག་དུས་བ་ཚང་མ་མར་བསྡད་འགྲོ་འདུག་བ། བྱས་ཙང་ལོ་ཏོག་སྐྱེ་ཡ་མེད་པ། ལོ་ཏོག་སྐྱེ་ཡ་ལ་སྐྱོན་བྱས་ཤིག་འོ་དེ་ལྟ་བུ་ཞིག་བྱས་བྱུང་ཤག་བྱས་ཙང་འདི་ལ་ཡ་བློ་མ་བདེ་བའི་ཆ་བྱུང་ནས་ཁ་སང་བཀའ་མོལ་འདུག་ཞུས་པ་ཡིན། བྱས་ཙང་མི་མང་རྣམ་པ་ཚོའི་ངོས་ནས་འདི་ལ་དགོངས་པ་བཞེས་དགོས་ཀྱི་འདུག་ཞུ་ཡ་གཅིག་ཡིན། ད་དེ་ནས་འདི་རེད་ཤག་གནད་དོན་གཉིས་པ་དེ། ད་དེ་ནང་ལོགས་ལ་ཡ་ཁ་སང་ཞུས་པ་དེ་ངས་གཅིག་ཞུ་ཡ་ཞུས་ཡོད། ཁ་སང་ང་བོད་མི་ཆབ་འབངས་ཅིག་ཡིན་པའི་ཆ་ནས་ང་ལ་ཐོབ་ཐང་ཡོད་རེད། ཡིན་ནའི་ད་ལྟའི་གི་དུས་སྐབས་སུ་སྦེལ་ཇམ་བོད་རིགས་ཚོགས་པའི་ཚོགས་གཙོ་མི་མང་བསྐོས་བཞག་པ་དེ་ང་ཡིན། ཡིན་ནའི་ང་སྒེར་གྱི་བསམ་ཚུལ་བཤད་ཡ་གི་ཐོབ་ཐང་ང་ལ་ཡོད་རེད། སྦེལ་ཇམ་བོད་རིགས་ཚོགས་པའི་མིང་གི་ཐོག་ནས་ངས་ཞུས་མེད། ཁ་སང་དེ་ཞུས་མེད། དེ་རིང་དེ་ཞུ་གི་མེད། ང་རང་སྒེར་གྱི་བསམ་ཚུལ་རེད། ང་སྒེར་ལ་དཀའ་སྡུག་ག་རེ་འཕྲད་པ་དང་ང་སྒེར་ལ་ཚོར་སྣང་ག་རེ་བྱུང་བ་དེ་ངས་ཞུ་གི་རེད། འདི་ང་ལ་ཞུ་ཡ་ཐོབ་ཐང་ཡོད་རེད། བྱས་ཙང་འོ་དེ་དབྱེ་བ་ཕྱེ་གནང་དགོས་འདུག་མཆན་བཀོད་མཁན་དཔེ་མང་པོ་བྱུང་ཤག་ཐུགས་རྗེ་ཆེ་ཞུ་ཡ་ཡིན། དེའི་ནང་ལོགས་ནས་མཆན་བཀོད་མཁན་ག་ལ་ག་ཙམ། ད་ག་ལ་ག་ཙམ་ཟེར་ན་ཕལ་ཆེར་15་20་ཞིག་མེད་འགྲོ། 10 15 20་ཞིག་འདི་ཁ་སང་སྔོན་མ་གི་ཁ་སང་ཟླ་བ་གསུམ་བཞི་གོང་ལ་ཡ་གནས་ཚུལ་གཅིག་གི་ཐོག་ནས་མཆན་བཀོད་མཁན་དེ་ཚོ་རེད་ཤག་ཁོང་ཚོ་རང་འཇགས་ཡང་དེ་ཅིག་འདྲ་མ་འདྲ་ཞིག་བཀོད་ཡོང་གི་འདུག་དེ་ཁྱད་པར་གང་ཡང་མི་འདུག་བཀོད་པ་ཙམ་གྱིས་ཡག་པོ་རེད། དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡིན་ནའི་ཁ་སང་སྔོན་མ་དེ་ལས་ངས་ནོར་མེད། ངས་རྩ་བ་ཉིད་ནས་ནོར་མེད། ངས་བྱེད་དགོས་ཡ་ལས་ཀ་དེ་ངས་བྱས་ཡོད་རེད། ག་རེ་ཟེར་ན་དེའི་སྐབས་ལ་ཡང་ང་ད་གང་ལྟར་མི་གཅིག་ཁྱིམ་ཚང་གཅིག་གིས་ཁྱི་གཅིག་གསོས་ཡོད་ན་ཁྱི་དེ་གི་ཁྱིམ་ཚང་དེའི་ནང་ལོགས་ལ་ཡ་ཁྱིམ་ཚང་དེ་ལ་བྱ་ར་བྱེད་དགོས་ཀྱི་ཡོད་རེད་པ། འདི་རེད། ཁྱིམ་ཚང་འདི་ལ་བྱ་ར་བྱེད་དགོས། བྱས་ཙང་འདི་ངའི་ལས་འགན་རེད། ངས་བྱས་ཡོད་རེད་ཅེས་ཞུ་ཡ་ཡིན། ད་ལྟ་འདི་ང་བོད་མི་ཆབ་འབངས་བྱེད་པའི་ཆ་ནས་ངས་ཞུ་གི་ཡོད་རེད། འོ་དེ་རེད། ད་ཡིན་ནའི་ཁ་སང་འདི་ཅིག་ དོན་དག་སྲིད་སྐྱོང་གི་འོས་མི་སྐུ་ངོ་སྐལ་རྡོར་ཚང་ལ་རྩ་བ་ཉིད་ནས་ཞུ་བ་མེད། ཁོ་རང་ཁོ་རང་མི་ཡག་ཐག་ཆོད་ཕེབས་བསྡད་ཀྱི་འདུག་ཁོ་རང་ཁོ་རང་ཕེབས་ལམ་ལ་ཡག་ཐག་ཐག་ཕེབས་འགྲོ་གི་འདུག་ཡིན་ནའི་འོག་ལ་ཡ་གཅིག་གི་རྒྱབ་སྐྱོར་ཡིན་ཟེར་བྱས་རྒྱབ་སྐྱོར་བྱེད་མཁན་བྱེད་མ་ཤེས་མཁན་ཁ་ཤས་ཅིག་གིས་ད། ཁོང་སྐལ་རྡོར་ཚང་གི་རྐང་པ་མར་འཐེན་ནས་འོ་དེ་བྱུང་བ་རེད། འདིར་རྒྱབ་སྐྱོར་བྱེད་མཁན་དེ་ག་རེད། ནོར་འཁྲུལ། ད་ང་ལ་ཚུར་མཛུབ་གུ་བཙུགས་མ་རེད། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་མཁན་ཁ་ཤས་སུ་འོ་བྱེད་མ་ཤེས་མཁན་དེ་ག་ལ་ཕར་མཛུབ་གུ་བཙུགས་ཅིག་བཤད་དགོས་རེད་ཞུ་ཡ་ཡིན། ད་ནི་ད་གལ་སྲིད་འདི་དང་འདི་འདྲ་བའི་གནས་ཚུལ་འདིའི་སྐབས་ལ་ཡ། སྤེན་པ་ཚེ་རིང་ལགས། སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱི་ད་ལྟའི་དེ་རྒྱབ་སྐྱོར་བ་དེ་ཚོས་བྱས་ནས་ངས་བརྒྱ་ཆ་100་ད་རང་བཤད་ཀྱི་རེད། ད་དེ་ནས་ག་རེ་འབྲོང་ཆུང་དངོས་གྲུབ་ལགས་ཀྱིས་རྒྱབ་སྐྱོར་བྱེད་མཁན་ནས་ངས་ད་རང་བཤད་གཅིག་མཚུངས་བཤད་ཀྱི་རེད། ངས་ཚང་མ་ལོ་ལ་གང་ཟེར་ང་སྦེལ་ཇམ་མི་མང་གི་དམ་བསྐོས་བྱས་པའི་ལས་འགན་བྱོས་དེ་ངས་སྒྲུབ་ཀྱི་རེད། འོ་འདི་རེད། ད་འདིའི་སྐབས་ལ་ཡ་ཅིག་མི་འདི་འདྲས་ཀྱི་འདུག་ཅིག་ཅིག་བཟོས་བཞག་ཁྱེད་ཚོ་ཚ་པོ་འདི་འདྲས་ཁ་ཤས་ང་རས་ཧ་མ་གོ་ཡ་འདི་འདྲས་ཨ་འདྲས་བཟོས་ཤག་དེ་ཁ་སང་སྤྱི་ཟླ་ཟླ་བ་གསུམ་བཞིའི་གོང་ལ་རེད། ད་འདུག་ཅིག་ཡ་ཁོང་སྤེན་པ་ཚེ་རིང་ལགས་བྱས་ཐུབ་བསྟན་ཐོགས་མེད་ལགས་བྱས་དུ་བ་མང་པོ་ཞིག་འདུག་ན་ལྷག་བསམ་དཀར་པོ་ཟེར་ད་ངའི་པར་དེ་འདྲས་བཅུག་བྱས་ང་སྤེན་པ་ཚེ་རིང་ལགས་ཀྱི་རྒྱབ་སྐྱོར་བྱེད་མཁན་རེད། རྒྱབ་སྐྱོར་བྱེད་མཁན་ཁོ་རང་ཚོས་ལབ་དུས་མི་ཤོད་ངས་ཧ་ཡང་གོ་མ་སོང་། ང་སྤེན་པ་ཚེ་རིང་ལགས་རྒྱབ་སྐྱོར་བྱེད་ཀྱི་ཡོད་དམ་མེད། ཁོ་རང་ཚོས་འདི་ནང་ལ་འདི་འདྲས་བྲིས་ཤོད་དུས་ཙམ་པ་ང་རང་ཡ་མ་མཚན་བྱས་ངས་རྒྱབ་སྐྱོར་སྤེན་པ་ཚེ་རིང་ལགས་བྱེད་ཀྱི་ཡོད་ན་བསམ་ས་འདྲ་པོ་དེ་འདྲས་བྱུང་སོང་། མི་འགྲོ་རུ་མ་ངས་དྲང་པོ་བཤད་ཡིན་ད་དེ། ངས་དེ་དུས་ཙམ་པ་ངའི་ཀླད་པའི་ནང་ལ་འདི་སྤེན་པ་ཚེ་རིང་ལགས་འདི་མེད། མི་འདི་འདྲས་སྟོན་བྱས་པས་ཨ་མདོ་ང་རོགས་པ་ངོ་ཤེས་པ་དེ་འདྲ་མང་པོ་དེ་འདྲས་གཞན་པས་དེ་འདྲས་སྟོན་ཡོང་གི་འདུག་ད་ངའི་ལག་པ་ལ་འདི་འབྱོར་བ་རེད། བྱས་ཙང་འདི་ཁྱེད་ཚོ་ཚ་པོ་ཞུ་འདུག་བ། ག་དུས་ཡིན་ནའི་བསམ་བློ་དང་ཀླད་པ་དང་ལས་ཀ་བྱེད་དགོས་འདུག་བ། འོ་དེ་ཡིན། ད་དེ་ནས་གནད་དོན་གསུམ་པར་དེ་ལ་ཡ་ཞུ་ཡ་དེ། གནད་དོན་གསུམ་པ་དེ་ག་རེ་ཡིན་ཟེར་ན། ཁ་སང་ངས་འདི་ཞུ་དགོས་པ་དེ་ད་ད་ལྟའི་སྤྱི་འཐུས་རྣམ་པ་ཚོའི་ངོས་ནས་ཐོལ་རྒྱག་དགོས་བྱས་ལ་ཡ། རོ་བྱས་ཐོལ་རྒྱག་དགོས་བྱས་ལ་ཡ། གྲོས་ཚོགས་ནང་ལོགས་ལ་ཡ་ལམ་སང་འོས་ཤོག་བླུགས་བྱས་ཁྲིམས་ཞིབ་པ་རྣམ་པ་ཚོ་ད་འཕོ་འགྱུར་བཏང་ཟེར་ན་ཅིག་སྙན་པོ་རེ་འདུག་གནས་དབྱུང་བཏང་ཟེར་ན་ཚིག་འདི་འདྲ་ཞིག་རེད། ཐོལ་རྒྱག་དགོས་བྱས་འདི་འདྲ་ཞིག་གནང་བ་རེད། གནང་དུས་ཙམ་པ་ད་འདིའི་གི་བཟང་ཆ་ངན་ཆ་དེ་ག་རེ་ཡོད་པ་དེ་ཁ་སང་ཞུས་ཚར་བ་ཡིན། ད་འདི་བཏང་ཡོད་དུས་ཙམ་པ་ལ་ཡ་ང་ཚོའི་མང་གཙོའི་ཀ་བ་གསུམ་ནང་ལོགས་ནས་ཀ་བ་གཅིག་སྤྱི་འཐུས་རྣམ་པ་ཚོས་མེད་པ་བཟོས་ཚར་བ་རེད། ད་ཁྲིམས་ཞིབ་ཁང་། ད་ངས་ཁ་སང་ཞུ་ཡ་དེ་ད་ང་ཚོ་མི་མང་ཡར་ལངས་ཀྱིས་སྤྱི་འཐུས་མེད་པ་བཟོས་ཟེར་གྱི་ཡོད་མ་རེད་ད། ད་ལྟའི་སྤྱི་འཐུས་ལས་ཐོག་དེ་ག་མེད་པ་བཟོས་ཟེར་གྱི་ཡོད་མ་རེད། འདི་ཡང་མ་གྲུབ་ན་ཨ། ད་ལྟའི་སྤྱི་འཐུས་ལས་ཐོག་ཁོ་རང་ཚོ་འགྲོ་བསྡད་རེད། ང་ཚོས་ཁོ་ཚོ་མེད་པ་བཟོས་ནས་ང་ཚོ་མང་གཙོའི་ཀ་བ་གསུམ་ནང་ལོགས་ནས་འཛིན་སྐྱོང་བཀའ་ཤག་མི་ཤོར་ལྷག་ཡོད་མ་རེད་ད། ད་འཛིན་སྐྱོང་བཀའ་ཤག་གིས་ག་རེ་གནང་ན་རེད་ནི། མི་དེ་ལ་བྱ་ར་བྱེད་མཁན་མེད་པ་བཟོས་རེད་བ། འཛིན་སྐྱོང་བཀའ་ཤག་དང་ཁྲིམས་བཟོ་ལྷན་ཁང་གཉིས་ལ་ཡ་བྱ་ར་བྱེད་མཁན་དེ་ཁྲིམས་ཞིབ་ཁང་དེ་ཁྲིམས་བཟོ་ལྷན་ཁང་གིས་མེད་པ་བཟོས་རེད་བ། ད་ཁྲིམས་བཟོ་ལྷན་ཁང་ང་ཚོས་མེད་པ་བཟོས་ནས་སྤྱི་འཐུས་ང་ཚོས་མེད་པ་བཟོས་སོང་ད་ཡིན་ན་ཨ་ནི་མང་གཙོའི་ཀ་བ་གསུམ་རྫོགས་རེད་ད། བྱས་ཙང་ངས་འདི་ཞུ་གི་ཡོད་མ་རེད། ངས་ག་རེ་ཞུ་དགོས་རེད་ཟེར་ན། འབྱུང་འགྱུར་གྱི་དངོས་གཞིའི་འོས་ཤོག་ནང་ལོགས་ལ་ཡ་ད་ལྟའི་གི་ཁྲིམས་ཞིབ་པ་རྣམ་པ་ཚོ་འཕོ་འགྱུར་བཏང་མཁན་ལ་ཡ་མོས་མཐུན་མེད་པའི་གི་སྤྱི་འཐུས་རྣམ་པ་11འདི་ཡོངས་གྲགས་མང་པོ་ཅིག་གིས་མཁྱེན་གྱི་འདུག་བ། བྱས་ཙང་ཁོ་རང་ཚོ་ཡར་གདམ་རོགས་གྱིས་ཟེར་བྱས་ངས་འདི་ཞུ་བ་རྒྱག་གི་ཡོད་རེད། སོ་རི། ད་ངས་ག་རེ་ཞུ་བ་རྒྱག་གི་ཡོད་ཟེར་ན་ཁོ་རང་ཚོ་ཡར་གདམ་རོགས་གྱིས། ཨ་ནི་ད་ལྟའི་ལས་ཐོག་སྤྱི་འཐུས་རྣམ་པ་31། ཁོ་རང་ཚོ་ཕལ་ཆེར་ད་སྐུ་ལས་ཁག་ཁག་ཡོད་ཀྱི་རེད། ཁོ་རང་ཚོ་ཕར་ད་བྱས་དགོངས་པ་གནང་རོགས་གྱིས་ཟེར་བྱས། འདི་གཙོ་བོ་དེ་རྒྱ་བལ་འབྲུག་གསུམ་ནང་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལོ་ལ་རེད། ཁྱེད་རང་ཚོའི་ཕྱག་ལ་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་རྣམ་པ་ཚོ་ག་པར་སྐྱེས་དང་མ་སྐྱེས་ད། རྒྱ་བལ་འབྲུག་གསུམ་ནང་བཞུགས་པའི་བོད་རིགས་རྣམ་པ་ཚོ། འོ་ད་དེ་ནང་ལ་ཡ་ཆོས་བརྒྱུད་ཀྱི་མི་སྣ་ཡོད་རེད། འོ་ཡ། ད་ཆོལ་ཁ་རེད། དེ་ཚང་མ་ལོ་ཁྱེད་རང་ཚོའི་ཕྱག་ལ་ཡོད་རེད། ཁྱེད་རང་ཚོས་གནང་རོགས་གྱིས་ཟེར་བྱས། ཁོ་རང་ཚོ་དགོངས་པ་གནང་དགོས་ཡོད་ན་གནང་རོགས་གྱིས། ད་ལྟའི་མི་11དེ་ཡ་གདམ་རོགས་གནང་ཟེར་བྱས་ངས་འདི་ཞུས་བཞག་རེད། གཞན་པ་གང་མ་རེད། བྱས་ཙང་ང་ཚོས་ག་རེ་བྱེད་དགོས་ཟེར་ན་འདི་ལྟར་རྣམ་པ་ཀུན་ཏུ། སྤྱི་པའི་གི་མི་བྱེད་དགོས་འདུག་བ། སྤྱི་པའི་མི་མ་བྱས་པ་ཡིན་ན། ཨ་ནི་ཞེན་ཁོག་རྐྱང་རྐྱང་བྱས། ཞེན་ཁོག་དེ་རྒྱབ་ལོགས་ལ་བསྡད། ཨ་ནི་ཞེན་ཁོག་དེ་སོ་སོས་ཞེན་ཁོག་བྱེད་ཀྱི་ཡོད་པ་ཧ་མ་གོ་ནས། ཞེན་ཁོག་དེ་ཀླད་པའི་རྒྱབ་ལོགས་འདུག་དེ་ཚང་ཨ་ནི་སོ་སོས་ཞེན་ཁོག་བྱེད་ཀྱི་ཡོད་པ་ཧ་མ། ངས་དཀོན་མཆོག་གསུམ་པོ། ཞེ་པོ་ག་ཅིག་ངས་ག་རེ་ཐོག་ལ་བཙུགས་སྣ་ལ་བཙུགས་ཟེར་བྱས་བྱས། ངས་དྲང་པོ་དེ་འདྲ་བཤད་ཀྱི་ཡོད། ངས་དྲང་པོ་དེ་འདྲ་བྱེད་ཀྱི་ཡོད། ཡིན་ནའི་ཞེན་ཁོག་གི་འདིའི་རྒྱབ་ལོགས་ལ་འཛུལ། ཞེན་ཁོག་གི་རྒྱབ་ལོགས་ནས་རྐུན་མ་བཏང་དུས་ཙམ་པ། ཀླད་པ་ལ་རྐུན་མ་བཏང་བ་དེ་ཧ་མ་གོ་བ་བྱས་བྱས་འདི་འདྲ་ཡོང་མཁན་མང་པོ་འདུག་ཨ། བྱས་ཙང་འདི་ར་འཕྲོད་པ་བྱས་བྱས། ང་རང་ཚོའི་སྤྱི་པའི་གི་དོན་ལ་ཡང་བསམ་བློ་བཏང་བྱས་བྱེད་དགོས་ཀྱི་འདུག་ཟེར་བྱས་འདི་ཞུ་ཡ་ཡིན། ལྷན་རྒྱས་ཚོའི་ངོས་ནས་དེར་འདི་བརྒྱུད་སྐུལ་གནང་རོགས་བྱེད། ཁ་སང་དེ་དཔེ་མི་སྲིད་ཡག་པོ་གནང་ཤག་ཡག་པོ་ཟེར་ཤག་དེ་འདི་ཡང་གནང་རོགས་བྱེད་ཟེར། རྒྱ་བལ་དམིགས་བསལ་གྱི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་གནང་རོགས་གནང་ཞུ་ཡ་ཡིན། འདི་དེ་རིང་གི་སྤྱི་འཐུས་རྣམ་པ་ཚོ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ཆགས་ཡོང་གི་འདུག་ཟེར་བྱས། འདི་རེད། འོ་ཡ་ཤོ། ཐུགས་རྗེ་ཆེ། འདི་ཁྲིམས་ཞིབ་པ་རྣམ་པ་ཚོ་ཡིན་ནའི་ལས་ཅིག་འཕོ་འགྱུར་བཏང་སྟངས་འདི་ལ་ཡ་དང་པོ། འདི་འདུག་བ། འགྲོ་ལུགས་འགྲོ་སྟངས་མང་པོ་འདུག་བ། འདི་གས་ཏག་ཏག་ཅིག་ཐད་ཚར་བའི་རྗེས་ལ་ཡ་འཕོ་འགྱུར་བཏང་པ་ཡིན་ནའི་ལས་བཏང་ཆོག་གི་འདུག་ཟེར་བྱས་བ། འདི་འདྲས་ཅིག་མ་བྱས་པ་ལ་ཡ་ཐོལ་རྒྱག་ཧོབ་རྒྱག་བྱས་ལ་ཡ་བྱས་པ་ཡིན་ན་འདི་ཏག་ཏག་ཞིག་མ་བསྡད་པ་འདྲ་པོ་ཞིག་མཐོང་བ་རེད། འོ་དེ་བྱས་ན་ཁ་སང་བཀའ་མོལ་དེ་མ་ཞུ་རང་ཞུ་ཁྱེར་སོང་ཞེས་བྱས་ཞུ་ཡ་ཡིན། ལགས་སོ། ཨ་ནི་ངའི་གྲོགས་པོ་དེ་འདྲའི་གཅིག་གཉིས་ཅིག་གིས་ད་འདུག་ཅེས་བཤད་ཀྱི་འདུག་ཁྱོད་དྲ་རྒྱའི་ནང་ལ་དོན་བྱས་སྐད་ཆ་དེ་འདྲ་བཤད་ནས་ད་ཁྱོད་ལ་ཡ་མིས་རྗེས་མ་མཐོང་ཚུལ། མི་ཁ་ཤས་ཀྱིས་ཁྱོད་ལ་ཡ་བས་ག་ལ་ཁྱད་མཚར་ཚ་པོ་འདྲ་མཐོང་གི་རེད། མིས་ཁྱེད་རང་ང་ལ་ཁྱད་མཚར་ཚ་པོ་མཐོང་ན་འདྲ་མ་མཐོང་ན་འདྲ་ང་ལ་ཁྱད་པར་ཅི་མེད། ང་རའི་ལྟོ་གོས་ང་རས་སྐྱེལ་འགྲོ་གི་རེད། ངས་བཤད་དགོས་ངས་ཞུ་དགོས་དེ་ངའི་ལས་འགན་རེད། བོད་མི་ཆམ་པ་བྱས་པའི་ཆ་ནས་ཞུ་དགོས་ཀྱི་རེད། ད་ང་ལ་ཡ་འདུག་བསམ་ཡས་ཀྱི་གྲོགས་པོ་གྲོགས་མོ་ཚོ་ཁྱེད་རང་ཚོས་སོ་སོའི་ལས་འགན་འཁྱེར་གྱི་མེད་པའི་རྟགས་རེད་ཅེས་བྱས་དེ་ངས་ཕར་ཞུ་ཡ་ཡིན། འདི་བརྒྱུད་བྱས་ཞུ་གི་ཡོད། བདག་ཡིན། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། འདི་བརྒྱུད་སྐུལ་གནང་རོགས་གྱིས། ཡིན་གཅིག་མིན་གཅིག་རྒྱ་བལ་འབྲུག་གསུམ་ནང་ལོགས་ལ་མི་མང་ཚོ་ལ། ལགས་སོ། ཐུགས་རྗེ་གནང་།